ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་5 པའི་ཚེས་པ་29། ཕྱི་ལོ་2018 ཟླ་བ་7 པའི་ཚེས་12 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་ཞུ་རྒྱུར། གཟའ་ལྷག་པའི་ཕྱི་དྲོར་ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ཕེ་ལོ་སི་དང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་པ་སོགས་སྐུ་མགྲོན་གདན་འདྲེན་ཞུས་ཏེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83 ལ་ཕེབས་པའི་སྐུའི་འཁྲུངས་སྐར་མཛད་སྒོ་སྲུང་བརྩི་ཞུས་སོང་། རྒྱལ་བ་ཀརྨ་པ་མཆོག་གིས་བོད་སྐད་ཐོག་ལ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བ་དང་མཉམ་དུ་བཀའ་དགོངས་སྒྲུབ་དགོས་པའི་བཀའ་སློབ་གནང་སོང་། ད་དེ་ཚོའི་ཐོག་ལ་ཡིན་ན་ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཡག་ད་ཅིག་ཆོད་སེམས་ཟེར་ནའི་འདྲ་འདུག་དམ་བཅའ་རུབ་ཅིག་ད་འདི་ཅིག་གི་བཞག་ད་ཉིན་མོ་རུ་ཆགས་ཡོད་རེད་བསམ་དྲན་གྱི་ཡོད། གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ཕེ་ལོ་སི་ཡིས་ང་ཚོས་བོད་མིའི་གནས་སྟངས་ལ་རྒྱབ་སྐྱོར་མི་བྱེད་ཚེ། རྒྱལ་ཁབ་གཞན་གྱི་དཀའ་ངལ་སྐོར་སྐད་ཆ་ཤོད་རྒྱུའི་བཟང་སྤྱོད་ཀྱི་འོས་འབབ་མེད་ཅེས་གསུངས་སོང་། Over and over again that we lose all moral authority to talk about human rights anywhere in the world. གྲོས་ཚོགས་འཐུས་མི་མེག་གྷ་ཝན་དང་གྲོས་ཚོགས་འཐུས་མི་ལྕམ་རོ་སི་ལེ་ཊི་ནན། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། ཨ་ཅེ་རིན་པོ་ཆེ། ནིའུ་ཡོག་གི་གྲོས་ཚོགས་འཐུས་མི་དང་རྒྱ་རིགས་དམངས་གཙོ་རྩོད་ལེན་པ་ཁྲེན་ཀུན་ཀྲེན་སོགས་བོད་དོན་རྒྱབ་སྐྱོར་བ་དང་བོད་མི་མང་པོ་འཛོམས་ཏེ་༧གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩིའི་སྐད་ཀྱི་མཆོད་པ་ཕུལ་བ་དང་སྐུའི་མཛད་པ་དང་འབྲེལ་བའི་གཏམ་བཤད་དང་། བོད་ཀྱི་སྲོལ་རྒྱུན་འཁྲབ་སྟོན་དང་དེང་དུས་གཞས་ལ་ཉན་པ་བརྒྱུད། འཁྲུངས་སྐར་སྲུང་བརྩི་གང་ལེགས་བྱུང་བ་འདི་ནི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་ཞུས་པ་རེད། ཡུ་རོབ་གྲོང་ཁྱེར་སྦྲ་སེལ་སི་རུ་ནེ་ཊོའམ་བྱང་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ལོ་འཁོར་ལྷན་ཚོགས་ཉིན་གཉིས་རིང་འཚོགས་པའི་སྐབས་ཀྱི་སྔ་རྗེས་གཉིས་སུ་སྲིད་འཛིན་ཌོ་ནལ་ཊམ་གྱིས་མནའ་འབྲེལ་བྱང་གི་སྒྲིག་འཛུགས་དང་དེའི་ཡུ་རོབ་ཚོགས་མི་འགྱུར་ཐབས་ཆེ་ཤོས་འཇར་མ་ནི་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག་གཟའ་ཕུར་བུའི་ཉིན་ལྷན་ཚོགས་ཚར་བའི་རྗེས་སུ་ཕྱི་སྲིད་དྲུང་ཆེ་དང་སྲིད་འཛིན་གྱི་སློབ་སྟོན་པ་དང་ལྷན་དུ་སྲིད་འཛིན་ཊམ་གྱིས་བྱང་ཨེ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ཨ་མི་རི་ཀའི་ཚོགས་མི་རྒྱལ་ཁབ་གཞན་ལས་ལྷག་པར་རྒྱལ་སྲུང་ཆེད་འགྲོ་སོང་ཆེན་པོ་གཏོང་གི་ཡོད་པ་ནི་དྲང་པོ་དང་ཆ་སྙོམས་མེད་པའི་སྐྱོན་ཆ་ཡིན་པ་གསུངས་ཏེ། བྱང་གི་སྒྲིག་འཛུགས་ཀྱི་ཚོགས་མི་29ནས་ཚོགས་མི་ལྔ་ཡིས་མ་གཏོགས་རྒྱལ་སྲུང་འགྲོ་གྲོན་གཏོང་རྒྱུ་ཁས་ལེན་བྱས་མེད་པ་དང་། ཨ་མི་རི་ཀས་ཡུ་རོབ་ཀྱི་རྒྱལ་སྲུང་ཆེད་འགྲོ་སོང་གཏོང་བཞིན་ཡོད་ལུགས་གསུངས་ཏེ། ནུབ་ཕྱོགས་མནའ་འབྲེལ་སྒྲིག་འཛུགས་ལ་རྒོལ་གཏམ་མང་པོ་སྤེལ་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་བཞུགས་ཞག་མཛད་པ་བཞིན། གཟའ་ལྷག་པའི་ཉིན་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་སྲིད་སྐྱོང་མཆོག་ལ་དྭགས་གླེ་ཡི་རྒྱལ་བའི་ཞི་བའི་ཚལ་ཕོ་བྲང་དུ་མཇལ་ཁ་ཞུས་འདུག་མངའ་སྡེའི་གྷ་ཝར་ནར་རམ་སྲིད་སྐྱོང་ན་རེན་དྲ་ནཱཐ་ཝོ་ར་དང་ཁོང་གི་སློབ་སྟོན་པ་དང་དྲུང་ཆེ་རྣམ་པས་༧གོང་ས་མཆོག་གི་མཇལ་ཁ་ཞུས་ཤིང་། མཇལ་འཕྲད་སྐབས་སུ་གནས་ཚུལ་ཐོན་གསལ་ལ་གཞིགས་ན། དཀའ་ངལ་དང་རྩོད་པ་སེལ་རྒྱུར་གྲོས་མོལ་དགོས་རྒྱུ་དང་། མི་སྒེར་དང་སྒྲིག་འཛུགས་རིམ་པའི་སྒོ་ནས་སེམས་ཚོར་གྱི་དཀའ་ངལ་སེལ་རྒྱུའི་ཆེད་དུ་གནའ་བོའི་རྒྱ་གར་གྱི་ཤེས་བྱ་སློབ་སྦྱོང་བྱས་པ་བརྒྱུད་བསྐྱར་གསོ་དགོས་པའི་གྲོས་བསྡུར་གནང་འདུག་གཟའ་ཕུར་བུའི་ཉིན་༧གོང་ས་མཆོག་ལ་དྭགས་ནུབ་ར་ཕྱོགས་སུ་གླེ་ནས་མཁའ་ལམ་བརྒྱུད་ནས་ཆིབས་བསྒྱུར་གྱིས་གནམ་ཐང་ལ་ཞབས་སོར་འཁོད་སྐབས། ཐིག་སྲས་རིན་པོ་ཆེས་དབུས་པའི་བླ་གྲྭ་རྣམ་པས་ཕེབས་བསུ་ཞུས་ཤིང་། ནུབ་རའི་གནམ་ཐང་ནས་ཌིས་ཀེཊ་དགོན་པར་འགྲུལ་བཞུད་མཛད་སྐབས་ལམ་བར་དུ་སེར་ཕྲེང་བསྒྲིགས་འདུག་ལ། ནུབ་རའི་དད་ལྡན་པ་ནང་པ་ཚོ་དང་ཁ་ཆེའི་སྤྱི་ཚོགས་ཀྱིས་ཀྱང་དགའ་བསུ་ཞུས་པ་དང་། དེ་ཁུལ་གྱི་སྲོལ་རྒྱུན་ལམ་ལུགས་དང་འཚོ་བ་སྐྱེལ་སྟངས་མཚོན་ཐུབ་པའི་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་དང་། ནུབ་ར་རུ་ཡོད་པའི་བསམ་གཏན་གླིང་དགོན་པར་ཕྱི་ཟླ་7པའི་ཚེས་18ནས་20བར་བཀའ་ཆོས་གནང་རྒྱུ་རེད་འདུག་གཟའ་ལྷག་པའི་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་གཞུང་གི་པར་ཁང་ཆེན་མོར་བོད་དང་ཝེ་ཏི་ནམ་ནང་པའི་སྤྱི་ཚོགས་གཉིས་ཀྱི་ཆོས་དད་རང་དབང་སྐོར་ཚོགས་འདུའི་ཐོག་ཏུ་ཨ་རིའི་གྲོས་ཚོགས་འཐུས་མི་ལོ་ཝན་ཐལ་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། སྐུ་འབུམ་དགོན་པའི་མཁན་པོ་ཨ་ཅེ་རིན་པོ་ཆེ་གཙོས་པའི་གནད་དོན་མཁས་པ་དང་ཆེད་ལས་པ་མང་པོས་བོད་དང་ཝེ་ཏི་ནམ་གྱི་ཆོས་དད་རང་དབང་གི་ཚོགས་འདུའི་ཐོག་གཏམ་བཤད་གནང་སོང་། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡིན་ནའི་རེད་བ། ད་ཁ་སང་ཉེ་ཆར་ཁོ་རང་ཚོ་ཁེ་ན་ཌ་ལ་ཡ་ཨ་ནི་ཁ་སང་གཟིགས་སྐོར་ཕེབས་ཡོང་མཁན་ཅིག་གིས་འདི་ལབ་སོང་། ཨ་ནི་ད་མཐོ་རིམ་སློབ་གྲྭ་ཐོན་གནང་བ་རེད། ད་འདི་འདྲ་ཡིན་པ་ཡིན་ན་འཛམ་གླིང་ཡོངས་གྲགས་ལ་ཡ་བརྙན་ཐུང་ཅིག་གཟིགས་འབུལ་ཞུས་ན་རེད་བ། ད་མཐོ་རིམ་སློབ་གྲྭ་ཐོན་གནང་བ་རེད། ཕྱག་ལས་འདི་འདྲ་གནང་གི་རེད། ལས་གནས་འདི་འདྲ་ཞིག་ཡོད་རེད་ཟེར་བསྟན་པ་ཡིན་ན་ང་ཚོ་ནས་བློ་བདེ་པོ། ཝེ་ཏི་ནམ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚོགས་འདུ་དེ་གོ་སྒྲིག་གནང་བ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།